འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཤེས་ཤིང་བདེ་བའི་རྒྱུར་གྱུར་པ་བདག་ཤེས་ཕྱིར། དམ་པའི་ཆོས་ཉན་ཕྱིར་ནི་འདིར་གཤེགས་ཤིག། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། འཇམ་མགོན་ཙོང་ཁ་པ་ཆེན་པོའི་གསུང་ལས། གང་དག་ཕྱོགས་འཛིན་མེད་པས་མ་བསྒྲིབས་ལ། ལེགས་ཉེས་འབྱེད་པའི་བློ་ཡི་མཐུ་ལྡན་ཞིང་། ལྟ་བའི་གཏིང་གསང་དོན་ལྡན་བྱེད་འདོད་པ། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། སྐལ་ལྡན་དེ་དག་རྩེ་གཅིག་བསྒྲིམས་ཏེ་ཉོན། གསུངས་པ་ནང་བཞིན། བློ་ཕྱོགས་སུ་ལྷུང་བའམ་ཕྱོགས་འཛིན་གྱི་མུན་པས་མ་བསྒྲིབས་པ། གཟུ་བོར་གནས་པ། གཟུ་བོར་གནས་པ་ཙམ་དུ་མ་ཟད་པ། ལེགས་བཤད་དང་ཉེས་བཤད་འབྱེད་པའི་བློ་གྲོས་ཀྱི་མཐུ་དང་ལྡན་པ། རྣམ་དཔྱོད་དང་ལྡན་པ། ད་རེས་ལན་གཅིག་གཉིས་པའི་དལ་འབྱོར་གྱི་རྟེན་བཟང་འདིའི་ཐོག་ལ། དོན་ཆེན་པོ་ཞིག་ལེན་ཡག་གི་འདོད་པ་ཡོད་པ། དེ་འདྲ་བའི་སྐལ་ལྡན་ཉན་པ་པོ་བཅས་ཏེ། བློ་རྩེ་གཅིག་ཏུ་བསྒྲིམས་ཏེ་ཉོན་ཞིག་ཟེར་ནས། ཁ་སང་ངས་རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤངས་ལ་ཉོན་ཟེར་ནས། རྗེ་རིན་པོ་ཆེའི་གསུང་གཞན་པ་ཅིག་དྲངས་པ་དེའི་ཞལ་སྐོང་གི་ཚུལ་རབ་རེད། ག་འདྲས་བྱས་ནས་རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤང་དགོས་ཀྱི་རེད། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤང་ཡ་དེ། སྐབས་རེ་ལས་སླ་པོའི་བཟོ་འདྲ་ཞིག་མཐོང་གི་ཡོད་རེད་དེ། དངོས་གནས་རང་གི་རྒྱུད་ལ་ཞིབ་ཞིབ་བརྟགས་ནས། གནས་ཚུལ་ག་འདྲ་ཞིག་ལ་ཉན་པ་ཡིན་ན་ཡང་། སྣོད་ཀྱི་སྐྱོན་དང་མ་འདྲེས་པ་ཞིག་ཉན་གྱི་འདུག་གས། ཞུ་དག་ཡག་པོ་ཞིག་བཏང་པ་ཡིན་ན། སྣོད་ཀྱི་སྐྱོན་གསུམ་སྤང་ཟེར་ཡ་དེ་ཁག་པོ་ཞེ་དྲག་རེད། དེ་ལ་ཡང་ཐོག་མ་དེ་ལ། ད་གིན་ཞུས་པ་ནང་བཞིན། གང་དག་ཕྱོགས་འཛིན་མུན་པས་མ་བསྒྲིབས་ལ། རང་གིས་ཤེས་པའི་དོན་ཅིག་ཡིན་ནའི་རེད། ད་ལྟ་སློབ་སྦྱོང་བྱེད་བཞིན་པའི་དོན་ཅིག་ཡིན་ནའི་རེད། རང་གིས་མ་ཤེས་པའི་དོན་ཅིག་ཡིན་ནའི་རེད། བླ་མའི་དྲུང་ནས། བླ་མའི་དྲུང་ནས་ཙམ་མ་ཟད་པའི་མི་གཞན་པ་གཅིག་རྩ་ནས་དེའི་སྐོར་ལ་ཉན་པའི་སྐབས་ལ་ཡ། ཉན་པ་པོས་འོས་ཆོས་ཚང་བའི་ཆེད་དུ། རང་གི་བསམ་བློའི་ནང་ལ་ཕྱོགས་སུ་འཛིན་པའི་མོས་པ་མེད་པ་ཅིག་དགོས་རེད། ཕྱོགས་སུ་འཛིན་པ་ཟེར་དུས། དང་པོ་ནས་ཅིག་ཆ་བཞག་ནས་ཡིན་ཤག་ཤག་བྱས་པ་དེ་ཕྱོགས་སུ་འཛིན་པ་རེད། ཡིན་པ་རབ་ཅིག་དང་མིན་པ་རབ་ཅིག་གང་ཡང་རུང་བ་ཅིག་གི་ཕྱོགས་ལ་ཟིན་ཡོད་ན། སྒྲ་མི་རྟག་པར་སྒྲུབ་པའི་ཕྱི་རྒོལ་ཡང་དག་ལ་ཡ། ཐོག་མ་ཕྱོགས་ཀྱི་ཆོས་སྒྲུབ་པའི་སྐབས་ལ་ཡ། ཤེས་འདོད་ཆོས་ཅན་སྐྱོན་མེད་ཟེར་ཅིག་ཤེས་འདོད་སྐྱོན་མེད་པ་ཅིག་ཆོས་ཅན་ལ་ཡ་ཤེས་འདོད་ཆོས་ཅན་ཟེར་ལབ་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ན། ཆོས་ཅན་གྱི་སྒང་ལ་ཕྱོགས་ཀྱི་འཛིན་པ་མེད་པ་དེ། བསྒྲུབ་བྱའི་ཆོས་དང་དགག་བྱའི་ཆོས་གང་གི་ཕྱོགས་སུ་ཆོས་ཅན་གྱི་ཆོས་དེ་འགྲོ་གི་ཡོད་མེད་ཀྱི་འཛིན་པ་དང་པོ་ཅིག་བློ་ལ་ཡོད་པ་ཡིན་ན། ཐེ་ཚོམ་དེ་ཡང་དག་པ་ཆགས་ཀྱི་ཡོད་མ་རེད། ཐེ་ཚོམ་གྱི་ཚབ་ལ་ཡ། ལོག་རྟོག་ཡིན་ནའི་རེད། ལོག་རྟོག་མ་ཡིན་པ། ལེགས་རྟོག་ཡིན་ནའི་རེད། ཕྱོགས་གཅིག་ལ་ལྷུང་ཚར་རྗེས་ལ་ཡ། བརྟག་དཔྱད་བྱེད་ཡ་གོ་སྐབས་དེ་བརླག་འགྲོ་བ་རེད། དེ་འདྲ་ཡིན་ཙང་ཐོག་མ་རང་གི་བསམ་བློའི་ནང་ལ་སྔར་ནས་ཐག་བཅད་ཟིན་པའི་ཕྱོགས་གཅིག་ཡོད་པ་ཡིན་ན། དེ་ནི་ཡག་པོ་བྱས་ཉན་གྱི་མ་རེད། གང་ཡིན་ཟེར་ན། མཐུན་ཕྱོགས་ལ་གཏན་འཁེལ་ཡོད་ན་ནི་གྲུབ་ཟིན་གྲུབ་པ་ཟེར་ཆགས་འགྲོ་གི་རེད། མི་མཐུན་ཕྱོགས་ལ་གཏན་འཁེལ་ཡོད་ན་ནི་ཁྱབ་པ་སྒྲུབ་ས་རག་གི་མ་རེད། འོ་དེ་འདྲ་ཡིན་ཙང་། ལྐོག་གྱུར་གྱི་ཆོས་གཅིག་སྒྲུབ་སའི་གང་ཟག་ཞིག་ཡིན་པ་ཡིན་ན། དེ་ཐོག་མ་ཚུལ་གསུམ་གྱི་ལམ་ཁྲིད་པར་བྱེད་པ་ལ་ཡ། དང་པོ། ཆ་མཉམ་པའི་ཐེ་ཚོམ་ཡོད་མཁན་ཞིག་བྱུང་བ་ཡིན་ན། ཨ་ནི་དེ་རྗེས་ཁྱབ་དང་ལྡོག་ཁྱབ་དང་དེ་ཚོ་ལ་ཡ་ལས་སླ་པོ་ཞིག་ཁྲིད་ཐུབ་ཀྱི་རེད། དང་པོ་ནས་ཆ་མཉམ་པའི་ཐེ་ཚོམ་ཅིག་མེད་པ་ཡིན་ན། ཡང་མིན་ན་གྲུབ་ཟིན་གྲུབ་པ་རབ་ཅིག་ཆགས་འགྲོ་གི་རེད། ཡང་མིན་ན་གསོ་མི་རུང་བ་རབ་ཅིག་ཆགས་འགྲོ་གི་རེད། དེ་འདྲས་སོང་བ་ཡིན་ཙང་། རང་གི་བསམ་བློ་ནང་ཐོག་མ་ནས་གཏན་འཁེལ་བའི་ཕྱོགས་མེད་པ་ཅིག་གལ་སྲིད་རང་གིས་ཤེས་པ་བྱིན་པ་ཡིན་ན་ཡང་། གང་ཟག་གཞན་དེའི་བརྗོད་པའི་སྐབས་ལ་ཡ། དེ་ལས་ཅིག་ཉན་ན་མ་གཏོགས། གཅིག་བྱས་ན་ངས་ཤེས་པ་དེ་ལས་ལོགས་སུ་བཤད་ཡ་ཡོད་འགྲོ། གལ་སྲིད་དེ་ལས་ལོགས་སུ་གང་མེད་པ་ཡིན་ན་ཡང་། ལྟ་སྟངས་དང་རྒྱུ་མཚན་བཀོད་སྟངས་མི་འདྲ་བ་ཅིག་ཡོད་སྲིད་ཀྱི་རེད་བསམ་པས། གང་ལྟར་ཤེས་འདོད་ཀྱི་བློ་དང་། དོགས་པ་གཅོད་འདོད་ཀྱི་བློ་ཅིག་མེད་པ་ཡིན་ན། ཨ་ནི་ཕྱོགས་འཛིན་པ་གཅིག་ཕྱོགས་གཅིག་ལ་ཡ་འཛིན་ཚར་དུས་སྐབས་ལ། ཁོ་ཐོས་བྱུང་གི་ཤེས་རབ་བསགས་ནས་ཡོང་ཡ་གང་མེད་པ་རེད། དེ་ཡིན་ཙང་ངས་དང་པོ་དེ་ཕྱོགས་འཛིན་པའི་མུན་པས་མ་བསྒྲིབས་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ད་ཕྱོགས་འཛིན་པའི་མུན་པས་མ་བསྒྲིབས་པ་ཟེར་ཡ་དེ་ཡང་མཚམས་རེ་རང་ལ་གཏད་སོ་གང་ཡང་མེད་པ། བླུན་པོ་ཆུ་ནང་ག་ཁྲིད་ཟེར་མཁན་ཆགས་སོང་བ་ཡིན་ན། དེས་སྣོད་དུ་རུང་བ་ཆགས་ཀྱི་ཡོད་པ་མ་རེད། ཕྱོགས་འཛིན་མུན་པས་མ་བསྒྲིབས་པའི་ཐོག་ལ་ཡ། ལེགས་པར་བཤད་པ་ག་རེ་རེད། ཉེས་པར་བཤད་པ་ག་རེ་རེད། དེ་རང་གི་རྣམ་དཔྱོད་ཀྱི་ཐོག་ནས་རིགས་པའི་ལམ་ལ་བརྟེན་ནས་དབྱེ་བ་ཕྱེ་ཡག་གི་བློ་གྲོས་ཀྱི་མཐུ་དང་ལྡན་པ་ཅིག་དགོས་པ་རེད། དེ་འདྲའི་གི་བློ་གྲོས་ཀྱི་མཐུ་དང་ལྡན་པ་བྱུང་བ་ཡིན་ན། ཨ་ནི་དངོས་གནས་ཕྱོགས་འཛིན་གྱི་མུན་པ་ཡང་མེད་པ་བྱས། ལེགས་ཉེས་འབྱེད་པའི་བློ་ཡི་མཐུ་དང་ལྡན་པ་ཡིན་ན། གནས་ཚུལ་ག་འདྲ་ཕྱིན་པ་ཡིན་ནའི། བཀའ་གདམས་པའི་དགེ་བཤེས་པས་གསུངས་པ་ནང་བཞིན། སྔར་མ་ཤེས་པ་ཅིག་ཤེས་རྒྱུ་མ་བྱུང་ན་ཡང་སྔར་མ་གོ་བ་ཅིག་གོ་རྒྱུ་བྱུང་གསུངས་པ་ནང་བཞིན། གྲུབ་ཟིན་གྲུབ་པ་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཡང་རིགས་པའི་རྣམ་གྲངས་གཞན་དག་དང་། རིགས་པའི་རྣམ་གྲངས་མང་བ་དང་དེ་འདྲའི་ཐོག་ནས་དོན་ལ་ངེས་པ་ཆེན་པོ། ངེས་པ་བརྟན་པོ། ངེས་པ་གཏིང་ཟབ་པོ་རྙེད་ཡག་གི་ནུས་པ་ཡོད་རེད། ད་དེ་དང་ཆབས་ཅིག་ཏུ་དོན་དང་ལྡན་པའི་དོན་གྱི་ཉེས་པ་ལ་ཡང་དལ་བའི་རྟེན་བཟང་དོན་དང་ལྡན་པ་བྱེད་ཡག་གི་དལ་བའི་རྟེན་ལ་སྙིང་པོ་ལེན་ཡག་གི་འདོད་པ་ཡོད་པ་ཅིག་དགོས་རེད། དལ་བའི་རྟེན་ལ་སྙིང་པོ་ལེན་ཡག་གི་འདོད་པ་ཡོད་པ་ཟེར་ཡ་དེ། སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་སྒྲུབ་ཡག་གི་འདོད་པ་ཡོད་པ་ཅིག་མ་གཏོགས། ཕྱོགས་ལྷུང་གི་མུན་པས་མ་བསྒྲིབས་པ་བྱས། ལེགས་ཉེས་འབྱེད་པའི་བློ་ཡི་མཐུ་དང་ལྡན་པ་ཡིན་ན་ཡང་། དལ་བའི་རྟེན་ལ་སྙིང་པོ་ལེན་ཡག་གི་འདོད་པ་མེད་པ་བྱས་ནས་ཚེ་འདིའི་ལྟོ་གོས་གཏམ་གསུམ་དང་། ཤེས་འདོད་དང་གྲགས་འདོད། འོ་དེ་འདྲ་ཅིག་གིས་ཐོས་པ་བྱས་པ་ཡིན་ན་དེ་ཡང་མི་ཕན་པ་རེད། སྐལ་བ་ལྡན་པ་ཆགས་ཀྱི་ཡོད་མ་རེད། ད་དེ་གསུམ་ཀ་འཛོམས་པ་ཡིན་ན། ཕྱོགས་འཛིན་གྱི་མུན་པས་མ་བསྒྲིབས་པ། ལེགས་ཉེས་འབྱེད་པའི་བློ་ཡི་མཐུ་དང་ལྡན་པ། དལ་བའི་རྟེན་སྙིང་པོ་ལེན་ཡག་གི་འདོད་པ་ཡོད་པ་དེ་གསུམ་ཀ་འཛོམས་པ་བྱུང་བ་ཡིན་ན། དེ་ལྟ་བུའི་གང་ཟག་དེ་སྐལ་བ་ལྡན་པ་རེད། རྣམ་གཡེང་སྣོད་ཀྱི་སྐྱོན་གསུམ་སྤངས་ལ་ཉོན་གསུང་ཡག་གི་བསྐུལ་མ་བཏབ་ས་གི་སྣོད་ཀྱི་སྐྱོན་གསུམ་སྤང་མཁན་གང་ཟག་དེ་འོ་དེ་འདྲ་ཞིག་དགོས་རེད། ད་དེ་རྣམས་ཉན་པའི་སྐབས་ལ་ཡ། བློ་རྩེ་གཅིག་ཏུ་བསྒྲིམས་ནས་མ་ཡེངས་པ་བྱས་ནས། བློ་སྣ་མང་པོའམ་རྣམ་རྟོག་གི་རྒྱུན་མང་པོ། གཡས་གཡོན་གྱི་གནས་ཚུལ་མང་པོ་ཅིག་ལ་བསམ་བློ་བཏང་ནས་འགྲོ་མཁན་ཕྱིན་པ་ཡིན་ན། དེ་ཡང་ཕན་ཐོགས་ཆེན་པོ་འབྱུང་གི་ཡོད་མ་རེད། དེ་འདྲ་ཡིན་ཙང་གང་ཉན་པའི་སྐབས་ལ་ཡང་། ཐོག་མ་ཉན་པར་བྱ་བའི་ཆོས་ཀྱི་དགོས་པ་ཤེས། དགོས་པ་དེ་སྒྲུབ་འདོད་ཀྱི་བློ་བཅོས་མ་ཡིན་པ་ཅིག་རྒྱུད་ལ་སྐྱེས། ཨ་ནི་དེའི་ཐོག་ནས་ཕྱོགས་འཛིན་གྱི་མུན་པས་མ་བསྒྲིབས་པ་དང་ལེགས་ཉེས་ཀྱི་འབྱེད་པའི་བློ་ཡི་མཐུ་དང་ལྡན་པའི་ཐོག་ནས་ཉན་པ་ཡིན་ན། དྲི་སོགས་ཕུལ་སོགས་ཟེར་ནས་ཁོ་ཉིན་རེ་ཉིན་རེ་ཉིན་བྱེད་ཟླ་བྱེད་ཡ། བློ་ཡི་ནུས་པ་དྲག་རུ་འགྲོ་ཡག་གི་ རེ་བ་ཡོད་རེད། ཐབས་ལམ་ཡོད་རེད། ངེས་པ་ཡོད་རེད་ཟེར་ལབ་ན་ཕལ་ཆེར་འགྲིག་ཡ་རེད་ཅིག་རེད། དེ་འདྲ་སོང་ཡིན་ཙང་། ང་རང་ཚོ་ཆོས་འཆད་ཉན་བྱེད་ཡག་གི་དོན་དག་ལ། ཚང་མས་དུས་ཚོད་བཏོན་སྐུ་ངལ་བསྐྱོན་ནས། འདི་འཆད་ཉན་གྱི་ཚོགས་གྲལ་ནང་ལ་ཕེབས་ཡོད་རེད། འཆད་ཉན་གྱི་ཚོགས་གྲལ་ནང་ལ་ཕེབས་པ་དེ། ད་ག་འཆར་ཅན་གྱི་ཉི་མ་བཅད་ཡ་རབ་ཅིག་དང་འོ་དེ་འདྲས་མ་ཡིན་པ། གང་ལྟར་འདི་ལ་བརྟེན་ནས་རང་གཞན་གྱི་དོན་འགྲུབ་པ་ཅིག་བྱེད་དགོས་པ་ཡིན་དུས་སྐབས་ལ། རང་རང་གི་རྒྱུད་ལ་བརྟག་པ་བྱས་ནས། སོ་སོས་སྤྱིར་སངས་རྒྱས་ཀྱི་ཆོས། དེའི་ནང་ནས་ཐེག་པ་ཆེན་པོའི་ཆོས། དེའི་ནང་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་འདི་ལྟ་བུ་ཞིག་ཆུ་ཚོད་ནས་ཆུ་ཚོད་སྒྲིལ་བྱས་ཉན་ཡག་གི་འབད་རྩོལ་བྱས་པ་དེ་ལ་ཡ། རང་ཉིད་སྣོད་དུ་རུང་བ་ཞིག་ཆགས་འདུག་གས། དེ་དངོས་གནས་དོན་དང་ལྡན་པ་ཞིག་ཡོང་ས་རེད་པས། དེ་ངེས་པར་དུ་རྟོག་དཔྱོད་མ་བྱས་པ་ཡིན་ན། ད་ག་ཅིག་གི་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་བཟོ་འདྲ་བྱས་པ་ཡིན་ན། དེ་ཡུལ་སྐོར་སྤྲོ་འཆམ་ཡག་ཤོས་དེ་ཆགས་ཀྱི་ཡོད་མ་རེད། དེ་འདྲས་སོང་བ་ཡིན་ཙང་རང་རྒྱུད་ལ་ལེགས་པར་བརྟགས་པའི་ཐོག་ནས་སྣོད་ཀྱི་སྐྱོན་དེ་ཚོ་སྤངས། སྣོད་ཀྱི་འོས་ཆོས་དེ་ཚོ་སྒྲུབ་བྱས། སྐར་མ་ཁ་ཤས་དཀའ་ལས་བརྒྱབ་ནས་ཆོས་ཉན་པ་ཡིན་ན་ཡང་། ཉན་གོ་ཆོད་པ་ཅིག་དང་། དེ་ལ་བརྟེན་ནས་རང་ལ་ཡང་བློ་སྐྱེད་ཐོན་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་རེད། འོ་དེ་ལྟ་བུ་ཐུགས་ལ་བཞག་ནས་ཆོས་ཉན་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་ཚོ། ཀུན་སློང་བཟང་པོ་ཅིག་ཡོད་ན་དགའ་བ་སྒོམ། ཀུན་སློང་འོས་ཤིང་འཚམས་པ་དང་ཐེག་པ་ཆེན་པོའི་ཆོས་ཉན་པའི་སྣོད་དུ་རུང་ཡག་ཀུན་སློང་ཅིག་མེད་པ་ཡིན་ན། ཐོག་མར་ཀུན་སློང་བཅོས་ནས་འོ་ཕེབས་དགོས་ཡ་དེ་མེད་དུ་མི་རུང་བ་རེད། ཀུན་སློང་བཅོས་ཚུལ་དེ་ཐོག་མ་མ་རྒན་སེམས་ཅན་ཐམས་ཅད་ཀྱི་དྲིན་དྲན། དེ་ལ་ཡང་དྲིན་གཟོ་བའི་འདོད་པ་བྱེད། སེམས་ཅན་གྱི་དྲིན་གཟོ་བའི་ཆེད་དུ་སེམས་དོན་བྱེད་པ་ལ་ཡང་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་ཐབས་མེད་པ། དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་སེམས་ཀྱི་དོན་འབད་མེད་བདེ་བླག་ཏུ་འགྲུབ་ཐུབ་ཡ། འོ་དེ་འདྲ་ཡིན་ཙང་སེམས་ཅན་གྱི་དོན་དམིགས་ཡུལ་དུ་བཟུང་ནས་དེའི་ཆེད་དུ་རྫོགས་པའི་བྱང་ཆུབ་ལ་དམིགས་པའི། གཞན་དོན་དུ་རྫོགས་བྱང་ལ་དམིགས་ནས་ཟེར་ཡག་གི་རྫོགས་བྱང་དེ་ག་དུས་ཡིན་ནའི་གཟུགས་སྐུ་ལ་ཡ་གོ་གི་འདུག་ཨང་། འོ་དེ་གོ་དགོས་ཡ་དེ་གཞན་དོན་བྱེད་པའི་ཐབས་ལམ་དེ་གཟུགས་སྐུ་རེད། རང་དོན་ཆོས་སྐུ་གཞན་དོན་གཟུགས་སྐུ་ལབ་ཡ་དེ། ཆོས་སྐུ་ཡང་རང་དོན་དེ་གལ་མ་རེད་དེ། ཡིན་ནའི་གལ་སྲིད་ཆོས་སྐུ་འབའ་ཞིག་ཐོབ་ནས་གཟུགས་སྐུ་མ་ཐོབ་པ་ཡིན་ན། ཡང་མིན་ན་གཟུགས་སྐུ་ལ་མ་བྱོན་པ་ཡིན་ན། ཨ་ནི་འགྲོ་དོན་མཛད་ཐུབ་ཡ་ཡོད་མ་རེད་བ། དེ་འདྲ་ཡིན་ཙང་གཞན་དོན་གཟུགས་སྐུ་ཟེར་ཐུབ་ཟིན་པ་རེད། དེ་འདི་ལྟ་བུ། ད་མདོར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ། ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཅི་ནས་ཐོབ་པར་བྱ་གི་ཡིན། དེ་ཐོབ་པར་བྱ་བའི་ཆེད་དུ། དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་ཚོ་ལེགས་པར་གསལ་བཏབ་ནས་གསན་དགོས་པ་ཅིག་འདུག་ཟིན།